ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་དེ་མཇུག་སྒྲིལ་མཛད་ཡོད་པ་དང་། མཇུག་སྒྲིལ་གྱི་མཛད་སྒོ་འདིའི་ཐོག་ལ་ཡང་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་དང་ནང་བཞིན་མང་ཚོགས་བཅས་འདུ་འཛོམས་གནང་ཡོད་པ་རེད། ད་རིང་གི་ལས་རིམ་མཐའ་མ་དེ་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ལྷ་གཞུང་ཆུ་སྐྱེས་ནོར་བཟང་གཟིགས་འབུལ་ཞུས་ཡོད་པ་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཡ་ས་མ་ཡ་ཤྲཱི་ཡ་ཨཱ་ཧཱུྃ། ཏ་རིག་7་ནས་འདུག་བྱས་འགོ་བཙུགས་བྱས། ད་དེ་རིང་ཏ་རིག་13་བར་དུ་བྱས་བྱས། ཨ་ནི་ལྷ་མོ་ཚོགས་སྐྱིད་ཁག་བརྒྱད་ཅིག་འདིར་བཅར་ཐུབ་ཡོད་རེད། ཨ་ནི་འདི་གི་ད་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་ཞོ་སྟོན་རྒྱས་པ་ཐེངས་25་འདི་ད་ཡག་པོ་རེད་བྱས། གྲ་འགྲིག་པོ་རེད་བྱས། གང་ཟེར་ན་འདི་འཁྲབ་སྟོན་པ་གནང་མཁན་མང་པོ་ཞིག་ལ་སྐྱབས་མགོན་ཆེ་མཇལ་ཁ་ཞུ་བའི་གོ་སྐབས་དཔེ་རག་ཡོད་རེད་ལ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ད་ཅིག་ལྷ་མོའི་སྒྱུ་རྩལ་འདི་ལ་ག་རེ་ཟེར་དགོས་རེད། ཅིག་རྣམ་དཔྱོད་རེ་སྟོན་བྱས། ཨ་ནི་ཅིག་ས་གནས་མང་པོ་ཞེ་པོ་ཅིག་ལ་ད་ག་ལབ་དགོས་རེད། ཁ་ཤས་ཕེབས་ཐུབ་ཡོད་མ་རེད་དེ། ཡིན་པས་ནས་ད་ཁོ་རང་ཚོ་ལ་སེམས་ཤུགས་ཡོང་ཡ་ད་དེ་འདྲ་གི་ཆེད་བྱས་ད་ལོ་ད་ང་ཚོ་འདི་ཞོ་སྟོན་རྒྱས་པ་ཐེངས་25་ད་དེ་རིང་མཇུག་སྒྲིལ་དགོས་རེད། དེ་རིང་ང་ཚོ་འཁྲབ་མཁན་དེ་བོད་ཀྱི་ཟློས་གར་ཚོགས་པ་འདུག་ཆགས་བསྡད་ཡོད་རེད། མཐའ་སྡོམ་དེ་ལ། ད་ག་ནང་བཞིན་གྱི་ཁ་སང་ཉི་མ་དང་པོ་ཉིན་ང་ལ་ད་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་བསྐྱངས་ཡོད་རེད། ད་ག་ནང་བཞིན་ད་དེ་རིང་འདི་མཇུག་སྡོམ་གྱི་མཛད་སྒོ་དེ་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་འདི་ཕེབས་ཡོད་རེད། འདི་འདྲ་ཡིན་དུས་ག་ལ་ད་ག་ལ་བར་ང་ཚོ་གི་ད་ཉི་མ་ཁ་ཤས་ཤིག་རིང་ལ་ད་ཞོ་སྟོན་འདི་ཚགས་ཚུད་པོ་དང་ཡག་པོ་ཅིག་བྱུང་སོང་བསམ་གྱི་འདུག། ང་མིང་འདི་གསོལ་ཏོག་གི་རྒྱལ་བ་རིན་པོ་ཆེའི་གསོལ་ཏོག་ཕུན་ཚོགས་ཚེ་རིང་། ཕུན་ཚོགས་ཚེ་རིང་ཡིན། ཨ་ནི་འདི་གང་ཅི་ཡིན་མི་སྒེར་ལོ་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ལོ་45་ཞུས་པ་ཡིན། ང་རང་ལྷ་མོ་དགའ་པོ་རེ་ཅིག་ཡོད། ཨ་ནི་འདི་ལྟད་མོ་ལྟ་ག་ཡོང་བ་ཡིན། དཔེ་ཡག་པོ་ལྷ་མོ་ཡག་པོ་ཞེ་དྲག་འཁྲབ་ཀྱི་འདུག་ཁོ་རང་ཚོ་དཀའ་ལས་ཁག་པོ་རེད་བ། ང་རང་ཚོ་སོ་སོ་སོ་ག་དེ་ཞལ་འདེབས་རུབ་ཅིག་ཕུལ་བྱས་འདི་འདྲས་བྱས་པ་ཡིན། ང་བུ་ཚོང་ཁང་ནས་རེད། ངའི་མིང་ལ་ཚེ་རིང་དབང་མོ། ལྷ་གཞུང་ག་ཚོད་བཏང་ཡིན། བཞི་དེ་ཡིན། བཞི་དེ་ཡིན། ལགས་སོ་ལགས་སོ། ཨ་ནི་རྨོ་མོ་གིས་ད་ནི་ལྷ་གཞུང་དེ་གས་དེ་ཁྱོན་ཡོངས་ནས་ག་འདྲས་བྱུང་སོང་། དཔེ་ཡག་པོ་འདུག་གཅིག་གཅིག་ཡག་ནི་སྣང་ས་དཔེ་ཡག་པོ་འདུག་ཨ། མ་གཞི་རང་རང་སོ་སོ་དགའ་ལོས་རེད། ང་རང་སྣང་ས་དགའ་ཤོས་ཡིན། སྣང་ས་དཔེ་ཡག་པོ། ཨ་ནི་ཉི་མ་དཔེ་ཡག་པོ་འདུག་ཨ། ང་ཧོང་སོ་རབ་རྒྱས་གླིང་ནས་ཡོང་བ་ཡིན། ང་ཨ་ནི་མི་ལེ་ཅན་ཡིན། ངའི་མིང་ལ་ཤོག་བུ་ཚེ་རྫོང་ཟེར་གི་ཡོད། ལགས་སོ། པཱ་ལགས་ད་ལན་གྱི་ཞོ་སྟོན་འདིའི་ནང་ལོགས་ལ་ལྷ་གཞུང་ཆ་ཚང་གཟིགས་རོགས་ཨ་ལགས། ཨ་ནི་ག་འདྲས་བྱུང་སོང་། འཁྲབ་སྟོན་ང་ཁ་སང་བལ་ཡུལ་གྱི་ལྷ་མོ་འཁྲབ་ས་ཅིག་ཡོང་བ་ཡིན། མེ་སོ་རི་གི་ལྷ་མོ་འཁྲབ་ས་ཅིག་ལྟ་ཡིན། དེ་གང་པོ་ཡག་པོ་འདུག་ལྷ་མོ་འཁྲབ་སྟངས་དེ་དངོས་གནས་དྲང་གནས་བོད་ཀྱི་རིག་གཞུང་གི་རྩ་བ་ཅིག་རེད་འདུག། ད་ཁ་སང་ཉི་མ་དང་པོ་ནས་ད་དེ་ད་མཛད་སྒོ་ད་དབུ་འབྱེད་ཉིན་མོ་ནས་བཞིན་ད་དེ་རིང་བར་དུ་མཐའ་མ་རེད་བ། ད་དེ་རྟག་པར་ཞིག་བཅར་ཡག་གི་གོ་སྐབས་བྱུང་། ཨ་ནི་རྩ་བའི་གི་ད་ང་ཚོ་དེ་རྣམ་ཐར་དེ་ཚང་མ་ད་གཅིག་དང་གཉིས་ཟེར་ཡ་མི་འདུག་ཚང་མ་ཡག་ཐག་ཆོད་འདུག་བ། ད་ཡིན་ནའི་ང་རང་ཚོ་ད་ལྟ་ལྷོ་ཕྱོགས་དེ་བ་ཡིན་ན་ཏོག་ཙམ་མི་ཆ་མ་འདང་བའི་དཀའ་ངལ་ཏོག་ཙམ་འདུག་མ་གཏོགས་ཅིག་གི་སྤྱིར་བཏང་དེ་ཅིག་འཁྲབ་སྲོལ་རེད། རྣམ་ཐར་རེད། དེ་ཚོ་ཡིན་ན་དཔེ་ཧང་སང་ཡ་འདུག་ལྷ་མོ་ནི་ཚང་མ་སྔ་མ་དང་མ་འདྲ་གཅིག་ལས་གཅིག་ཡག་ག་འདུག་ལྷག་པར་དུ་མ་སུ་རི་ཨ་བ་ཚོ་ད་ཤ་ད་ཤོ་སྙིང་རྗེ་ཤ་ད་ཤོ་ལ་སློབ་སྦྱོང་སོ་སོའི་སློབ་སྦྱོང་ལ་སློབ་སྦྱོང་མི་དངོས་གནས་ཤ་ད་ཤོ་ལ་སློབ་སྦྱོང་ཤོ་ལ་དཔེ་མི་སྲིད། ལྷ་མོ་དངོས་གནས་ཡག་པོ་འདུག་ཡག་པོ་ཞེ་པོ་འཁྲབ་སོང་། ང་རའི་དགའ་པོ་བྱུང་། ཐུགས་རྗེ་གནང་ཞུས་པ་ཡིན། ད་རུང་མུ་མཐུད་སེམས་ཤུགས་མ་ཆག་གནང་རོགས་གནང་ཞེས་ཞུས་པ་ཡིན། རྩ་བའི་ད་ང་ཚོ་རིག་གཞུང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། རྒྱབ་ལྗོངས་ཀྱི་རིག་གཞུང་ད་གལ་ཆེ་འདྲ་བོ་ཞིག་དམངས་ཁྲོད་ནས་དར་བའི་རིག་གཞུང་དང་ད་འཁྲབ་གཞུང་དང་འབྲེལ་བའི་ཐོག་ནས་རིག་གཞུང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་ནི་དེ་ཚོ་ཐོག་ལ་ད་ཅིག་ང་ཚོ་མི་རབས་རྒན་པ་རེད། ད་ལྟ་ད་མི་རབས་གཞོན་པ་གི་ཐོག་ནས་ཐུགས་སྣང་གནང་ནས་ཅིག་དེ་འདྲས་ཀྱི་དར་ཁྱབ་ཤུགས་ཆེན་པོ་ཡོང་ཡ་དེ་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་དེ་འདི་ད་མ་འོངས་པ་ཡིན་ན་ཡང་ང་ཚོ་ཀྱི་ཉམས་པ་སླར་གསོ་དང་ནི་ཁོ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་དེ་ ད་གལ་ཆེ་ཆགས་ཀྱི་ཡོད་རེད་པ། ང་ཚོ་བཙན་བྱོལ་ནང་ལོགས་ལ་ད་འདས་པའི་ལོ་60ལྷག་ཙམ་ཆགས་ཀྱི་ཡོད་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ད་མི་རབས་རྒན་པ་དེ་ཚོ་གིས་ཅིག་འགན་འཁུར་བའི་ཐོག་ནས་ད་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་གང་ལ་གང་འཚམ་གྱི་ང་ཚོ་ཞབས་འདེགས་ཆེན་པོ་ཞུ་ཐུབ་པ་རེད། དེ་ནི་དེ་འདྲ་གི་ཐོག་ནས་ད་གཙོ་བོ་ད་མི་མང་གི་ཐོག་ནས་ཐུགས་སྣང་གནང་ནས་ད་འགན་འཁུར་དགོས་ཡ་དེ་གལ་ཆེན་པོ་འདུག་བ་མ་གཏོགས་གང་ཟག་གཅིག་གཉིས་ཀྱིས་ད་འབོད་སྐུལ་ཞུ་ཡ་ཙམ་རེད་མ་གཏོགས་དེ་ལ་ཞེ་པོ་ཅིག་ད་ཅིག་ཁོ་ཁྱད་པར་ཞེ་པོ་ཅིག་ཡོང་ཐུབ་ཀྱི་མ་རེད་བ། དེ་ནི་མང་ཚོགས་རང་གིས་འགན་འཁུར་བའི་ཐོག་ནས་ཐུགས་སྣང་གནང་ཡ་དང་ཨ་ནི་ང་ཚོ་རིག་གཞུང་འདི་གལ་ཆེན་པོ་ཅིག་ལ་བརྩིས་ནས་ནི་ཚང་མས་ཐུགས་སྣང་གནང་ལྷག་པར་ད་གཞོན་གཞོན་གྱི་ཐོག་ནས་ཐུགས་སྣང་མང་བ་གནང་ཐུབ་པ་ཡིན་ན་ཁོ་མུ་མཐུད་ནས་ད་རིག་གཞུང་འདི་གནས་ཐུབ་ཡ་ལ་ཁྱད་པར་ཆགས་ཀྱི་ཡོད་རེད་བ། དེ་ནི་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་བོད་ཀྱི་རིག་གཞུང་ཆོས་སྐད་ཡིག་གང་གི་དང་ཐུན་མོང་མ་ཡིན་པ་ཡིན་པ་ངོ་སྤྲོད་བྱེད་ཐུབ་ཡ། དེ་ང་རང་ཚོ་གི་རྩ་ཆེན་པོའི་ཐོག་ནས་ཅིག་གཅེས་ཉར་བྱེད་ཐུབ་ཡ། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་དེང་སང་གོ་སྐབས་ཡོང་གི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་ཕར་འགྲེལ་བཤད་བྱེད་ཐུབ་ཡ་གི་དེ་འདྲས་ཡོང་བ་ཡིན་ན་ད་ང་ཚོ་མི་རིགས་དང་མི་རིགས་དེའི་ཁྱད་ཆོས་རིག་གཞུང་དེ་ཚོ་མུ་མཐུད་ནས་ད་ཡུན་རིང་པོ་གནས་ཡ་ལ་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག། ང་ལྷ་མོ་འཁྲབ་ཁྲིད་སྒང་ལ་མི་སུ་རིགས་ལྷ་མོ་འཁྲབ་ཡ་དང་བལ་ཡུལ་གྱི་ལྷ་མོ་འཁྲབ་དེ་ཡང་ཆོས་རྗེ་ནོར་བཟང་གི་ལྷ་མོ་འཁྲབ་ཡ་འདི་མ་གཏོགས་ང་ཡོང་མེད། ལགས་སོ། འདི་ནང་ལོགས་ནས་མི་སྣ་ཡག་ག་དེ་འདྲའི་དོ་སྣང་བྱུང་སོང་། འདི་ནང་ནས་ད་དངོས་གནས་ད་ནི་སྐད་ད་དེ་ཕལ་ཆེར་བལ་ཡུལ་གྱི་ལྷ་མོ་ཡག་པོ་འདུག། བློ་ལ་འགྲོ་ཤོར་བ་ད་མི་ནམ་རྒྱུན་ཟློས་གར་སྐད་གྲགས་ཆེན་པོ་བྱེད་འོག་རོགས་ཟློས་གར་བརྩི་འོག་རེད། ཟློས་གར་ད་མིག་གིས་ཞེ་དྲག་མཐོང་མི་འདུག་དེ་ཡིན་ནའི་ཟློས་གར་དེ་ལྟད་མོ་ལྟ་ག་ཡོང་ཡ་དགའ་པོ་བྱེད། ད་རེས་འདིའི་ཟློས་གར་དེ་ཡག་པོ་བྱུང་ཐུགས་རྗེ་གནང་ནི་འོང་། སོ་སོ་གི་སྣང་བ་འགྲོ་ཤོར་དེ་རྣམ་ཐར་དེ་ད་ལྟ་ཀོ་ལེ་ག་གཞིས་ཆགས་ཀྱི་ད་ལྟ་ཕོ་གསར་ཞིག་འདུག་ཨ། ད་ཁོ་རང་གིས་དཔེ་ཡག་པོ་བཏང་སོང་ཨ། འདི་བཏང་གི་འདུག་ཁ་སང་སྐུ་མདུན་གྱི་ཞལ་ཕུད་སྒང་ལ་ཁོ་རང་གིས་དཔེ་ཡག་པོ་བཏང་སོང་ཨ། འདི་སྣང་བ་འགྲོ་གི་ཞེ་པོ་བྱུང་། ཚང་མ་གང་ག་ཡག་པོ་སྙིང་རྗེ་ཤོས། ཅིག་མི་ས་གི་ཅིག་དེ་ཡག་ག་དེ་སྡུག་ག་ཞུ་ཡས་མི་འདུག་ཚང་མ་ཡག་པོ་འདུག། གཞས་མའི་ལུགས་ཀྱི་ཞོ་སྟོན་ཐེངས་26པ་དེ་ད་ག་བ་ལ་སྐོང་ཚོགས་གནང་ཡ་འཆར་གཞི་ཡོད་ན། འདི་རེད། ད་ང་ཚོ་ལོ་ལྟར་རེ་བཞིན་དེ་ལེགས་སྤེལ་ཉེས་འགོག་གི་ཚོགས་འདུ་བྱེད་དགོས་རེད། ང་ཚོ་ཚོགས་འདུ་བྱས་བྱས་ཚོགས་འདུ་དེ་ནང་ད་གཏན་འཁེལ་དགོས་རེད་པ། བྱས་ཙང་ཁ་སང་ཉིན་གྱི་ང་ཚོ་ཚོགས་འདུ་ཚོགས་བྱས་ཨ་ནི་གཞིས་ཆགས་ད་མང་ཆེ་ཅིག་ལ་ཚུགས་ཐུབ་ན་ཡག་པོ་འདུག་གསུང་མཁན་རྐྱང་རྐྱང་རེད་ཤག་ཨ་ནི་ཡིན་པ་ཡིན་ནའི་ད་འདི་ནང་ཚན་ནས་ད་ལྟ་མོན་གྷོ་གི་རྩིས་གཞི་འདི་ཕྱོགས་གཅིག་ནས་གཞིས་ཆགས་ཆེན་པོ་ཆེ་མི་འབོར་མང་པོ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ག་ལ་ད་མོན་གྷོ་ལ་2008ཀྱི་སྔོན་ལ་མ་གཏོགས་བརྒྱད་ཀྱི་རྗེས་ལ་ཅིག་འཁྲབ་མི་མི་འདུག་བ་བོད་ལ། འདི་འདྲ་ཡིན་དུས་མོན་གྷོ་གི་ཁོ་རང་ཚོ་ལྷ་མོ་ཚོགས་པ་ད་ལྟ་འདི་མི་སྒེར་ལ་ཡི་ཁྱོན་ནས་འཁྲབ་ཐུབ་མ་སོང་། གྲ་སྒྲིག་པོ་ཁྱོན་ནས་བྱུང་མ་སོང་། དེ་འདི་འདྲའི་རྐྱེན་པས་ཀྱི་ད་ཟློས་གར་མི་སྒེར་ཕེབས་ཐུབ་ན་ཞོ་སྟོན་ཅིག་མི་སྒེར་ཚུགས་ཐུབ་པ་ཡིན་ན་ཕ་གི་གི་ཡང་ལྷ་མོ་འདི་སླར་གསོ་ཡོང་ཡ་ད་འདི་འདྲའི་གི་དགེ་མཚན་ཡོད་ས་རེད་བྱས་བྱས་ད་ང་ཚོ་རྗེས་མ་ད་ལྟ་ཞོ་སྟོན་རྒྱས་པ་ཐེངས་26པ་དེ་ད་མི་སྒེར་མོན་གྷོ་རང་དུ་གཏན་འཁེལ་བ་རེད་ཞུ་ཡིན།